དྲ་གནས་གསར་འགྱུར་ལྟད་མོ་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་རྒྱལ་ཁབ་ཁག་ཏུ་ཆིབས་བསྒྱུར་དང་། བཞུགས་སྒར་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྐོར་གྱི་གནས་ཚུལ་ཁག་ཞུ་རྒྱུ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ལ་ཆིབས་བསྒྱུར་སྐྱོང་རྒྱུ་གཏན་འཁེལ་ཡོད་རེད། ཕྱི་ཟླ་4པ་གི་ཚེས་9ནས་བཟུང་ཉིན་གྲངས་10ལྷག་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་རྒྱལ་ཁབ་ཨི་ཊ་ལི་དང་སུད་སི། དབྱིན་ཡུལ་བཅས་ནང་ལ་འཛམ་གླིང་ཞི་བདེའི་བདེ་དོན་གྱི་ཆེད་དུ་ཆིབས་བསྒྱུར་སྐྱོང་གཏན་འཁེལ་ཡོད་པའི་ཁོངས་ནས། དམིགས་བསལ་སུད་སིའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་གཞུང་འབྲེལ་གྱི་གདན་ཞུ་ཡི་གསོལ་འདེབས་ཞུས་དོན་ལྟར། བཀའ་བཞེས་ཟབ་མོ་ཐོབ་སྟེ་སུད་སིའི་གྲོས་ཚོགས་ནང་ལ་ཆིབས་བསྒྱུར་སྐྱོང་རྒྱུ་ཡིན་འདུག། དེ་ཡང་ཐོག་མར་མགོན་པོ་གང་ཉིད་མཆོག་ཕྱི་ཚེས་9ནས་12བར་ལ་ཨི་ཊ་ལིའི་རང་སྐྱོང་མངའ་སྡེ་ལྷོ་ཀྲོ་རི་ནང་དུ་གཞུང་འབྲེལ་གྱི་ཐོག་ནས་གདན་ཞུས་ལྟར་ཆིབས་བསྒྱུར་གྱིས་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་མཛད་རྒྱུ་དང་། ཕྱི་ཚེས་12ཉིན་ལ་སུད་སི་ཆིབས་བསྒྱུར་སྐྱོང་སྟེ་ཐོག་མར་སུད་སི་དོན་གཅོད་ཁང་གིས་གོ་སྒྲིག་ཞུས་པའི་ཡུ་རོབ་ནང་པའི་གི་ཚོགས་ཆེན་ཐེངས་གཉིས་པའི་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་ཀྱི་ཐོག་ལ་བཀའ་སློབ་དང་། གཞན་ཡང་སུད་སི་མི་མང་ལ་གསུང་ཆོས་སྩོལ་རྒྱུ་དང་། སུད་སི་བོད་མི་ཚོ་ལ་བཀའ་སློབ། བོད་དོན་རྒྱབ་སྐྱོར་གནང་མཁན་གྲོས་ཚོགས་ཚོགས་མི་རྣམས་དང་ལྷན་གསར་འགོད་གསལ་བསྒྲགས་སྐྱོང་རྒྱུ་གི་མཛད་རིམ་སོགས་དང་། དེའི་རྗེས་སུ་ཉིན་གྲངས་གཉིས་ཀྱི་རིང་དབྱིན་ཡུལ་དུ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ཡང་ཡོད་པ་རེད་འདུག། ཡང་བཞུགས་སྒར་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། ཕྱི་ཟླ་4པ་གི་ཚེས་3ཉིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ཐོག། ཉེ་ལམ་ཕྱི་ཟླ་3པ་གི་ཚེས་26ཉིན་མདོ་སྨད་ཀླུ་ཆུ་རྫོང་ཁོངས་ཀྱི་གྲྭ་དཀོན་མཆོག་བསྟན་འཛིན་ལགས་ཀྱིས་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཕྱི་རྒྱལ་གཅེས་པ་ཁོང་གིས་གཙོས། ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་གྱི་རྒྱལ་གཅེས་ཕོ་མོ་འདས་གསོན་ཡོངས་དང་། གཞན་ཡང་ཟླ་བ་3པ་གི་ཚེས་29ཉིན་ལྷ་ས་ཡི་ཉེ་འགྲམ་མལ་གྲོ་གུང་དཀར་གཏེར་ཁ་སྔོག་ཡུལ་དུ་རི་ཉིལ་བའི་དོན་རྐྱེན་བྱུང་སྟེ། བོད་མི་དང་རྒྱ་མི་ལས་བཟོ་བ་མང་དག་ས་འོག་ཏུ་འདས་གྲོངས་སུ་སོང་བའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་པ་བཅས་ཀྱི་ཆེད་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་རྗེས་དྲན་དུ་ཞུ་བ་ཞིག་རེད་འདུག། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་གྲྭ་མཁན་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་མང་གཙོ་ཡི་ཀ་བ་གསུམ་གྱི་འཛིན་སྐྱོང་རྣམ་པ་དང་སེར་སྐྱ་མི་མང་བརྒྱ་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་ཡང་གནང་ཡོད་པ་རེད། ཡང་བལ་ཡུལ་དུ་རང་ལུས་མེར་སྲེག་གཏོང་མཁན་གྲུབ་ཚེ་དམ་པ་དེ་ཉིད་ཀྱི་ཞེ་དགུ་དགོངས་རྫོགས་མཆོད་འབུལ་ཞིག་ཚོགས་ཡོད་པ་རེད། དེ་རིང་གྲུབ་ཚེ་ལགས་ཀྱིས་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་ཞག་49འཁོར་བ་དང་བསྟུན། བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྡ་རམ་ས་ས་གནས་གཞོན་ནུ། ས་གནས་བོད་མི་བཅས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་དཔའ་བོའི་རྗེས་དྲན་རྡོ་རིང་གི་མདུན་དུ་དགོངས་རྫོགས་མཆོད་འབུལ་ཞིག་ཚོགས་འདུག། དགུང་ལོ་25ལ་སླེབས་པ་གྲུབ་ཚེ་དམ་པ་ཁོང་གིས་དེ་སྔོན་བོད་རིགས་ལ་ཕན་པའི་བྱ་བ་ཞིག་བསྒྲུབ་མ་ཐུབ་ཀྱང་། མ་འོངས་པ་ངས་གང་ཐུབ་ཀྱིས་བོད་མི་རིགས་ལ་ཕན་པའི་བྱ་བ་ཞིག་བསྒྲུབ་རྒྱུ་ཡིན་ཞེས་རང་སེམས་མ་གཏོང་སྔོན་ཉེ་འབྲེལ་ཡོད་ལ་བཤད་ཡོད་པ་རེད་འདུག། 2011ལོ་ལ་རྒྱ་ནག་གཞུང་གིས་ཆབ་སྲིད་ལས་འགུལ་སྤེལ་བའི་ཉེས་མིང་གི་འོག་ཁོ་འཇུ་བཟུང་བཀག་ཉར་ཡང་བྱས་མྱོང་ཡོད་པ་ཞིག་རེད། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞིས་གྲོང་8པ་གི་ན་གཞོན་དང་བླངས་པ་མི་གྲངས་13གྱིས་བོད་དོན་གྱི་ཆེད་དྲིལ་བསྒྲགས་ཐོག་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་འགོ་བཙུགས་འདུག། ན་ནིང་ལོ་ལ་རྒྱ་གར་ཀར་ནཱ་ཊ་ཀའི་མངའ་སྡེའི་ནང་གི་ས་ཁུལ་92ཙམ་གྱི་ནང་ལ་བོད་དོན་དྲིལ་བསྒྲགས་ཀྱི་ཆེད་ཆེད་སྐྱོད་ཡོད་པ་དང་། བརྒྱུད་རིམ་དེའི་ནང་ལ་ཕན་འབྲས་གང་འཚམ་ཞིག་ཤེས་ཡོད་པའི་ཐོག། ད་ལོ་ཡང་ཁོང་ཚོའི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་འདི་མ་ཧཱ་ར་ཤི་ཏྲ་ཡི་ནང་གི་ས་གནས་ཁག་25ཙམ་གྱི་ནང་ལ་ཀི་ལོ་མི་ཊར་3500ཙམ་གྱི་ནང་ལ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འདི་སྤེལ་རྒྱུ་ཡིན་ཞེས་ལས་འགུལ་བ་ཞིག་གིས་འགྲེལ་བརྗོད་བྱས་ཡོད་འདུག། ལས་འགུལ་དེའི་དམིགས་ཡུལ་གཙོ་བོ་བོད་ནང་ལ་གདུང་སེམས་མཉམ་སྐྱེད་དང་བོད་པ་སྒེར་གྱི་ལས་འགུལ་སྤེལ་བའི་རེ་སྐུལ། རྒྱལ་སྤྱིའི་ངོས་ནས་བོད་ལ་རོགས་པ་གནང་དགོས་པའི་འབོད་སྐུལ་བཅས་དོན་ཚན་གསུམ་ཡོད་པ་རེད་འདུག། དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། ཐུགས་རྗེ་ཆེ།